ལགས་སོ། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་ད་ནང་ང་དེ་གྲོང་སྡེ་སི་གི་མིག་དམར་ལ་རྩ་ལ་འདུག་སླེབས་བསྡད་ཡོད། ཁ་སང་ཉེ་ཆར་ངེད་ཀྱི་བརྙན་ཐུང་ཅིག་ཁ་སང་བཟོས་བྱས། ཨ་ནི་ཁོ་རང་ལ་ནི་དངུལ་ཅིག་ཐབས་ཤེས་བཏང་རོགས་བྱེད་ལབ་ནས་ངེད་ཀྱི་བརྙན་ཐུང་ནང་ལ་འདུག་བཟོས་བྱས་རོ། ཁོ་རང་ཨ་ནི་ཕར་མར་ཞིང་ཁ་ཁོ་རང་མང་པོ་ཞིག་བཏབ་བསྡད་བསྡད་མཁན་ཅིག་ངས་ཁ་སང་བརྙན་ཐུང་ནང་ལ་འགྲེལ་བཤད་ཆ་ཚང་ཞིག་རྒྱག་བཞག་ཡོད་རེད། དེ་ག་ནང་བཞིན་ཨ་ནི་མིག་དམར་ལགས་ཁོ་རང་གིས་འགྲེལ་བཤད་ཆ་ཚང་ཞིག་རྒྱག་བཞག་ཡོད་རེད་བ། འདི་འདྲ་ཡིན་ཙང་ད་ཁ་སང་བརྙན་ཐུང་འདི་བཟོས་ནས་ཨ་ནི་ད་ད་ནང་ང་ཚོ་ཌོ་ནེ་ཤན་ལབ་ན་ད་ང་ཚོ་ནིའུ་ཡོག་རོ། ནིའུ་ཡོག་ནིའུ་ཇར་སི། ནིའུ་ཡོག་ནིའུ་ཇར་སི་རེད། ནིའུ་ཡོག་ནིའུ་ཇར་སི་གི་ཨ་ནི་ད་ལྟ་ང་ཚོ་གྲོང་སྡེ་ལ་ཕྱག་རྡོར་ལབ་ཅིག་ཡོད་རེད། ལོ། ཕྱག་རྡོར། ཨེས་ཁང་ལིང་དགུ་པ་རེད། ཨེས་ཁང་ལིང་དགུ་པ། ནམ་རྒྱུན་དུ་ཁོ་རང་ད་སྤྱི་ཚོགས་ཀྱི་ལ་སྤྱི་པ་ལ་ལས་ཀ་བྱེད་བསྡད་མཁན་དེ་འདྲ་རེད། ནིའུ་ཡོག་ནས་རེད། ཁོ་རང་བྱས་ཨ་ནི་འདི་གི་ད་ལྟ་འདི་མ་མིང་འདུག་ལོ་སྐྱོ་འདི་པུ་ར་མང་ཆེ་བ་ནི་ནིའུ་ཡོག་ནས་རེད། ར། ཨ་ནི་ཁོ་རང་གིས་ཨ་ནི་བརྙན་ཐུང་གཟིགས་བྱས་ཨ་ནི་འདུག་བཞིན་ཨ་ནི་ཁོ་རང་གིས་ཐབས་ཤེས་བྱས་བྱས་ཕྱག་རྡོར་གྱིས་ཨ་ནི་དངུལ་འདུག་བསྡུ་རུབ་བྱས་བྱས་ཨ་ནི་འདུག་ར་སྐྱོ་རེད་ར། ངེད་ཀྱི་ད་མིང་འདྲ་བོ་ཅིག་ངས་འདུག་སྐྱོ་ར་ར་བྱས་ན། ཕྱག་རྡོར་ཚེ་རིང་ས། ཨེས་ཁང་ལིང་དགུ་པ་ཌོ་ལར་150ཞིག་འདུག་འདུག་ལོ། འདི་བྱས། ཨ་ནི་རིག་འཛིན་སྒྲོལ་མ་གྲོང་སྡེ་ཨེམ། ཌོ་ལར་150ཞིག་འདུག་བཏང་གནང་ཤག་ཨ་ནི་བློ་བཟང་བཀྲ་ཤིས་གྲོང་སྡེ་ཨེས་ཁང་ལིང་གསུམ་པ། ང་ཚོ་རྒྱ་གཞུང་རེད། ཌོ་ལར་100ཅིག་འདུག་འདུག་ར། ཨ་ནི་མིག་དམར་ཚེ་རིང་K32ནི་ཌོ་ལར་50ཞིག་འདུག་བཏང་གནང་ཤག་ར། ཨ་ནི་བསྟན་འཛིན་མེ་ཏོག་ཨའི་ཡི་ཌོ་ལར་40ཅིག་འདུག་སླེབས་སོང་། ཨ་ནི་ཨ་ན་ཚེ་བརྟན། ཨ་ན་ཚེ་བརྟན་ངོ་ཤེས་ཀྱི་ཡོད། སྔོན་མ་སྔོན་མ་ང་ཚོ་དེ་ལ་སྐུ་ངོ་རྡོ་རྗེ་རྣམ་རྒྱལ་རེད། ག་རེ། སྐུ་ངོ་སྔོན་མ་རྙིང་པ་རྙིང་པ་བྱས་ངོ་དེ་ཁུར། ག་རེ་ཝར་མན་ར་ནི་ཌོ་ལར་50ཞིག་འདུག་བསྐུར་གནང་ཤག་ཨ་ནི་བསྟན་འཛིན་བདེ་མེད་ར། བསྟན་འཛིན་བདེ་མེད་གྲོང་སྡེ་ཨེཆ་རེད་ཤག་ཌོ་ལར་113ཞིག་འདུག་བཏང་ཤག་ར། ཨ་ནི་སྤེན་པ་སྒྲོལ་མ་L23གི་ཌོ་ལར་132ཞིག་འདུག་བྱས། ཨ་ནི་བློ་བཟང་རྒྱལ་མཚན་ཨེས་ང་ཚོ་རྒྱ་ཤོག་ཁང་ལིང་20གི་ཌོ་ལར་150 ཉེ་ཆོ་ཆོར་ཌོ་ལར་150ཞིག་ཨ་ནི་དཀོན་མཆོག་ཚུལ་ཁྲིམས་ནིའུ་ཡོག་ནས་རེད་ཤག་ཌོ་ལར་40ཞིག་ལོ། ཨ་ནི་ཚེ་རིང་གཡང་འཛོམས་I29ནི་ཌོ་ལར་25ཅིག་འདུག་བཏང་གནང་ཤག་ཨ་ནི་ཚེ་རིང་བཟང་མོ་གྲོང་སྡེ་ཨེམ་ཁང་ལིང་བདུན་པ་ནི་ཌོ་ལར་100ཅིག་འདུག་ཁོང་ཚོ་གི་འདུག་ཨ་ནི་ད་འདི་ད་དངུལ་འདི་ཆ་ཚང་ཅིག་ད་ལྟ་ང་ཚོ་གྲོང་སྡེ་གི་ཨེས་ཁང་ལིང་དགུ་པ་ཕྱག་རྡོར་ཚེ་རིང་གིས་འདུག་བསྡུ་རུབ་བྱས། ག་ཚོད་ཉེ་ཆར་ཐ་མ་ལོ་གསར་ཆུ་ཊི་སླེབས་ཡོད་ར། དེ་དུས་ཆ་ཚང་ཞིག་མར་འཁྱེར་ཡོང་། ཨ་ནི་ཕྱག་རྡོར་གྱིས་ངའི་ལག་པར་འདུག་འདི་ཆ་ཚང་ཞིག་ངས་འདུག་སྤྲད་སོང་ར། འདི་བྱས་ན་འདི་ཆ་ཚང་ཞིག་ངས་ཅུ་རང་འདུག་སྤྲད་འོ་ར། ད་ཊོ་ཊལ་འདྲ་བོ་བྱས་ན་ར་ཡུ་ཨེས་ཌོ་ལར་1100རག་ཤག 1100། ལོ། 1100རག་དུས་ག་ནི་ད་ལྟ་ཁ་སང་གཟའ་སྦེང་ལོར་ལ་གཟའ་རྒྱ་གར་ལ་མར་བསྒྱུར་དུས་ག་ནི་ར་སྒོར་མོ་གཅིག་ལ་སྒོར་མོ་85དང་པེ་ཤ་80རག་ཤག་ལོ། སྒོར་མོ་85དང་པེ་ཤ་80རག་ཤག་ཨ་ནི་འདི་ཊོ་ཊལ་འདི་བསྡོམས་ནི་སྒོར་མོ་85དང་པེ་ཤ་80འདི་བསྡོམས་ནི་ར་ཌོ་ལར་1100 ལ་ 94380 ཞིག་འདུག་སེ་རག་ཤག་རྩ་བསྡོམས་ནི་ལོ། ད་ལྟ་ཕྱག་རྡོར་གྱི་ར། ཨ་ནི་འདི་ག་ཌོ་ལར་ད་ལྟ་ཌོ་ལར་150སྤྲད་ཡོད་ཤག་ཏོ། འདི་གི་ཌོ་ལར་ཌོ་ལར་མ་རེད། སྒོར་མོ་620ཅིག་འདི་ག་ཡང་བསྐྱར་ཨེག་སི་ཊ་པ་ལ་སི་བྱས་ཤག་རའུན་ཌི་ཕི་གར་བཟོས་ཤག་ 94380ཅིག་ཁྱེད་རང་རག་ཡོད་ར། འདི་ག་ལ་སྒོར་མོ་620ཅིག་པ་ལ་སི་བྱས་ནི་95ཏག་ཏག་ཅིག་ཁྱེད་རང་ལ་འདུག་སེ་རག་འདུག་ལོ། འདུག་སེ་བྱས། ཨ་ནི་ད་ལྟ་ཨ་བུ་ཆུང་ཆུང་ལ་ངའི་གྲོགས་པོ་རེད། གྲོང་སྡེ་ཡུ་ལ་ཞིག་ངག་དབང་ཡེ་ཤེས་སྤུན་ཀྱག་ཧྥ་རན་སི་ལ་ཡོད་རེད། ཁོ་རང་མིང་ལ་བློ་བཟང་ཚེ་རིང་ལབ་ཡོད་རེད། ངའི་གྲོགས་པོ་འཆམ་པོ་རེད་ད། དཔེ་མི་སྲིད་འཆམ་པོ་རེད། ཁོ་རང་གིས་ང་ལ་9045ཅིག་འདུག་སེ་བསྐུར་བཞག་ར། ངས་9050བཟོས་བཞག་ལོ། འདི་བཟོས་བཞག་ད་ལྟ་འདི་གི་ཆ་ལ་ད་ལྟ་ངེད་ཀྱི་ཝའིཕ་ལ་ད་ལྟ་སྒོར་མོ་9000ག་ཚོད་ཡོད་རེད། 9860། 9860དེ་ད་ལྟ་ང་མིང་རག་མ་སོང་། མིང་རག་པ་ད་ངས་ཨ་ནི་ཁྱོད་རང་ཕུལ་ཆོག་ལོ། མེ་སེ་ཇི་བཞག་ངས་ཆ་ཚང་ཕོན་དང་ད་ལྟ་བཀྱག་གི་མི་འདུག་ར། འོ་འདི་བྱས་ཆ་ཚང་བྱས་འདུག་ར། ད་ཁྱོད་རང་ལ་འདི་ཞིག་རག་ཡོད་རེད། འབུམ་གཅིག་དང་། 4000། 4050། འདི་པུ་ར་ཆ་ཚང་ཊོ་ཊལ་པུ་ར་བསྡོམས་ནས་རེད་ད། ལོ་ད་ལྟ་འདི་ངག་དབང་ཡེ་ཤེས་སྤུན་ཀྱག་སྤུ་གུ་འདི་ཧྥ་རན་སི་ནས་ཡོད་རེད་ར། འདི་བསྡོམས་བྱས། འབུམ་གཅིག་དང་4050ཞིག་ཁྱེད་རང་ལ་འདུག་ད་ལྟ་བྱུང་དེ་ངས་ད་ལྟ་རྩིས་རྒྱག་ལོ། དེ་བྱས་ཨ་ནི་དེ་འདི་ཚོ་པུ་ར་ཕྱི་རྒྱལ་ཁག་ནས་རེད། ནིའུ་ཡོག་ནས་ལོ། འདི་ཧྥ་རན་སི་ནས་བུ་དེ་ལོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་རོགས་པ་བྱེད་མཁན་བརྙན་ཐུང་ 46 47 48 49 50 51 52 33 54 55 22 57 59 60 61 62 63 64 65 66 67 89 70 71 72 73 74 75 76 77 80 81 82 83 84 85 86 87 88 89 90 90 ལགས་སོ། 90 ད་དེ་ལ་ཁྱེད་རང་ལ་འདི་ར་ཡོད་ད། 95 ཏག་ཏག་ཡོད་དེ་ནང་། 95 ཏག་ཏག་ཡོད་རེད་ལོ། དངོས་གནས་བྱས་ན་94དང་380 མ་ཞིག་ཡོད་མ་རེད། དེ་ག་ལ་ད་ལྟ་ཕྱག་རྡོར་ལགས་ཀྱིས་ཨ་ནི་སྒོར་མོ་620དེ་ག་ལ་150 ཌོ་ལར་150སྤྲད་ཡོད་དོ། 620ཅིག་ཨེག་སི་ཊ་རྒྱག་ནས་རའུན་ཌི་ཕི་གར་བཟོས་རེད། 95 ཏག་ཏག་བཟོས་བཞག་རེད་ལོ། འདི་བྱས། རོགས་པ་ཆེན་འདི་རེད། རོགས་པ་ཆེན་ད་ག་ཚོད་ང་ཚོ་བརྙན་ཐུང་བཟོས་རེད་བ། བརྙན་ཐུང་བཟོས་དུས་ག་ནས་ད་ཁོ་ཚོ་གིས་ང་རང་ཉིད་བརྙན་ཐུང་འདི་ཁོ་ཚོ་གིས་ལྟ་ཡོད་རེད་བ། ད་དེ་དུས་ག་ནས་ད་ད་ལྟ་ཕྱག་རྡོར་ཚེ་རིང་ལགས་ང་ཚོ་གྲོང་སྡེ་ཨེས་ཁང་ལས་གུ་བ་གི་རེད། ཁོ་རང་གི་བརྒྱུད་ནས་ཨ་ནི་ཁོ་ཚོ་གིས་ཌོ་ལར་ཞལ་འདེབས་སྤྲད་རྒྱུ་ཞུས་རེད་བ། ཁོ་རང་ལག་པ་ལ་འདུག་སྤྲད་བྱས། ཁ་སང་ཁོ་མ་གུང་སེང་ཕེབས་དུས་ག་ནས་ང་ལག་པ་ལ་འདུག་སྤྲད་ལོ། འདི་ནང་ལ་200ཡོད་རེད། ཌོ་ལར་150ཞིག་ཁྱེད་རང་འདུག་སྤྲད་དོ། དེ་ནང་བཞིན་དེ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་འདི་པུ་ར་ང་རང་ཚོ་གཞིས་ཆགས་ཀྱི་མི་རེད་ད་ལོ། ང་རང་གཞིས་ཆགས་གྲོང་སྡེ་22གི་མི་རེད། རྣམ་པ་ལྷན་རྒྱས་ཚང་མ་ལ་ནི་སྙིང་ཐག་པ་ནས་ནི་ཐུགས་རྗེ་ཆེ་གནང་སོང་ལ་ནི་ཞུ་ཡ་ཡིན། རོགས་པ་བྱས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། དེའི་ཆེད་ལ་ནི་ད་ལྟ་དེ་བློ་བཟང་ཚེ་རིང་ལགས་ཧྥ་རན་སི་ནས་འདི་དངུལ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ལྟ་ཁོ་རང་སྒེར་ལ་ནི་དངུལ་རག་རྒྱུ་དེ་རྣམ་པ་ལྷན་རྒྱས་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལ་ནི་ཞུ་ཡ་ཡིན། ད་ལྟའི་ནས་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ལ་ནི་ཞུ་ཡ་ཡིན། ཁོ་རང་ཉམ་ཆུང་ཉམ་ཆུང་རེད། དངུལ་དཀའ་ངལ་འཕྲད་བསྡད་ཡོད་རེད། འདི་འདྲ་ཡིན་ཙང་ནི་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ལ་ནི་ཞུ་ཡ་ཡིན། ལགས་སོ། ད་ནི་ཅིག་ཅོ་ཅོ་ལ་ཡག་ཅོ་ཅོ་ཡག་པོ་བྱས་ནས་ཅིག་ལབ། རོགས་པ་བྱེད་མཁན་ཚང་མར་ཐུགས་རྗེ་གནང་ཞུ་ཡ་ཡིན། དཀའ་ངལ་དངོས་གནས་འཕྲད་རྒྱུ་ཡིན། རྫུན་མ་དེ་འདྲ་མེད་ལགས། དཀའ་ངལ་དངོས་གནས་འཕྲད་རྒྱུ་ཡིན། ད་དེ་ཡུ་ཊུབ་བཟོས་ནས་བསྟན་འཛིན་ལགས་ལ་ནི་ང་ཚོ་རོགས་དར་ཆ་དེ་འདྲ་ཡག་པོ་དྲན་གྱི་འདུག་ལགས། ཚང་མར་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ལས་སྐད་ཆ་ཞུ་ཤེས་ཤིང་མེད་པ་དགོངས་དག་ལ་ཡིན། ལགས་སོ། ཐུགས་རྗེ་གནང་ཚང་མར། ལགས་སོ། ནི་ཁོ་རང་གི་ཞོལ་ལ་ནི་ད་ད་ལྟ་ཁོ་རང་དམིགས་བསལ་གྱི་ད་ལྟ་ད་ག་ལ་འོ་རེད། བརྙན་ཐུང་འདི་རེད་ནང་ལ་ནི་སྐད་ཆ་ཤུགས་ཆེན་པོ་བཤད་ད་ཅིག་ཡོད་རེད་བ། དེ་འདྲས་ཁོ་རང་བཤད་ཡས་ལ་དེ་དཀའ་ངལ་འདྲ་བོ་འཕྲད་དུས་དོ། དེ་འདྲས་ཁོ་རང་གིས་ད་གསུང་ཡས་ལ་དེ་འདྲས་འདྲ་བོ་བྱས། རྣམ་པ་ལྷན་རྒྱས་ཚང་མ་ཞལ་འདེབས་གནང་མཁན་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ལ་ནི་ཁོ་རང་གི་སྒེར་གྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ལ་ནི་ཞུ་གི་འདུག་ལགས་སོ། ད་ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་རོགས། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་ཡང་ང་ཐུགས་ཁུར་དང་ལོང་ཡིན། ང་རང་ཡིན་ཡང་རེ་བ་བརྒྱབ་རོགས། ཡང་ད་འདོད་དངུལ་རག་ཡས་ཀྱི་མ་རེད་རོགས། ཡང་ཡང་བསྐྱར་བརྙན་ཐུང་ཅིག་བཟོ་ག་ཡོང་ཡས་ཀྱི་ཐབས་ཤེས་བྱེད་ལོ། རོགས་མ་རེད་རོགས། འོ་དེ་བྱས་ད་ལྟ་ཨ་ནི་སྦེལ་ཀོབ་ནས་ད་ལྟ་སུད་སི་ནས་ཨ་ཅག་ཅིག་སླེབས་ཡོད་བ། དེ་ཕོན་ནམ་བར་དེ་ང་ལ་སྤྲད། ཁ་སང་ང་ཆར་འབྲེལ་བ་ཡོད་རེད། ངའི་ཕོན་འཕྲོ་བརླག་འགྲོ་སོང་། ཕོན་ནམ་བར་དང་འདི་ཚོ་ཁོ་རང་ཁྱོད་ཚ་ཡོད་བ། དེ་ང་ལ་སྤྲད། ངས་འབྲེལ་བ་བྱེད་དགོས་ད་ལྟ། འབྲེལ་བ་བྱེད་བྱས་ཨ་ནི་ཨ་ཅག་དེ་ག་ལ་ཡོད་དོ་ལྟ། ཨ་ནི་དངུལ་དེ་ཡང་ཁྱེད་རང་དེ་ཨེ་ཀོན་ནང་ཌའི་རེག་བཏང་གི་ཡིན་ན་རེད། ཨ་ཅག་ཁོ་རང་དེ་སླེབས་ཀྱི་ཡིན་ན་རེད། ཡང་ང་ལ་འབྲེལ་བ་བྱེད། ང་ལ་དངུལ་དེ་ང་ལ་བཏང་གི་ཡིན་ན་རེད། ངས་རང་ལ་འབྲེལ་བ་བྱེད་དགོས་ལོ། དེ་ཟེར། ལགས་སོ། ཨ་ནི་ད་རིང་བརྙན་ཐུང་འདི་ག་རང་མཚམས་བཞག་གི་ཡིན། བརྙན་ཐུང་སྤྲོ་ཡོད་རེ་བ་ཡོད། རྣམ་པ་ལྷན་རྒྱས་ཚོ་ལ་ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཐུགས་རྗེ་ཆེ་གནང་། ཨ་ནི་ལ་ཡ་གཅིག་དྲན་པ་བརྗེད་ཤག་ཨ་ནི་ད་རིང་ལོ་གསར་ཚེས་པ་2རོ། སང་ཉིན་ང་ཚོ་ཕོ་བྲང་ལ་ཨ་ནི་སྐྱིད་པོ་བཏང་ག་འགྲོ་ཡ་རེད། ཨ་ནི་སང་ཉིན་བརྙན་ཐུང་ཅིག་བཟོ་ཡ་ཡིན་རོ། ལགས་སོ། ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཨ་ནི་ལོ་གསར་སྐྱིད་པོ་བཏང་རོགས་གནང་ལ་ནི་ཞུ་ཡ་ཡིན། ལགས་སོ། ཨ་ནི་འདི་ཅོ་ཅོ་སི་ཝི་ལེཇ་ལ་ཨ་ནི་ཌོ་ནེ་ཤན་གྱི་མིང་ལིསི་འདི་རེད། ངས་དེ་ཁོ་རང་ཚང་མ་ཞིག་པར་རྒྱག་ཡོད། འདི་ངའི་ཧ་སི་བེན་གྱི་གྲོགས་པོ་གི་ཞལ་འདེབས་རྒྱག་རེད། སི་ཝི་ལེཇ་ཅོ་ཅོ་འདི་ལ། ཨ་ནི་འདི་ཁོ་རང་སྒེར་ལ་ནི་ཅོ་ཅོ་ཁོ་རང་ལ་ལག་པ་ལ་རག་རྒྱུ་པེ་ཤ་དེ་ཚོ་རེད། དེ་ཚོ་ཞལ་འདེབས་རྒྱག་མཁན་ཚོ་ཅིག་མིང་ལིསི་རེད། ཞལ་འདེབས་གནང་མཁན་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན།